རིང་གི་བརྙན་ཐུང་འདི་གནམ་ཐང་གི་སྐོར་ལ་ཡིན། གནམ་ཐང་དང་འབྲེལ་བའི་ཚིག་30ངོ་སྤྲོད་ཞུ་གི་ཡིན། དབྱིན་ཡིག་མི་མཁྱེན་མཁན་ཚོ་གནམ་ཐང་ལ་ཕེབས་སྐབས་ཚིག་30དེ་གའི་བློ་ལ་འཛིན་པ་ཡིན་ན་100%ཐམ་པ་རྣམ་པ་ཚོར་ཕན་ཐོགས་ཡོང་ངེས་ཡིན། ང་ཚོའི་བོད་ཀྱི་གཏམ་དཔེ་ལ། ཉིན་གཅིག་ཚིག་རེ་འཛིན་པ་ན། ཉིན་བརྒྱ་ཚིག་བརྒྱ་ཐུགས་སུ་ཆུད། ཞེས་གསུངས་པ་བཞིན། ཉིན་རེའི་ཚིག་རེར་བློ་འཛིན་གནོངས་དང་། ཟླ་བ་གཅིག་གི་ནང་ལ་བློ་འཛིན་ཐུབ་སྟེ་གནམ་ཐང་ལ་འགྲོ་དུས་དཀའ་ངལ་མང་པོ་ཞིག་སེལ་ཐུབ་པ་ཡོང་ངེས་ཡིན། སོང་ཙང་། དང་ཐོག་གནམ་ཐང་ལ་ཨེར་པོར་ཊི་ཞུ་གི་ཡོད་པ་ཡིན་དུས། ང་ཚོས་ཚིག་དང་པོ་དང་གཉིས་པ་གཉིས་དེ། International Airport། རྒྱལ་སྤྱིའི་གནམ་ཐང་། Domestic Airport། རྒྱལ་ནང་གནམ་ཐང་། ད་གནམ་ཐང་ལ་ཡ་སྤྱི་བཏང་ཁོ་རྒྱལ་ཁབ་ནང་ལོགས་ལ་ཡ་གནམ་གྲུ་སྐོར་སྐྱོད་བྱེད་མཁན་གྱི་གནམ་ཐང་དང་། ཨ་ནི་རྒྱལ་ཁབ་ཕྱི་ལོགས་ལ་ཡ་འགྲོ་མཁན་གྱི་གནམ་ཐང་ད་རིམ་པ་གཉིས་ཕྱེ་དགོས་ཀྱི་ཡོད་པ་རེད། སོ་སོ་གིས་གནམ་གྲུའི་འཛིན་བྱང་ཉོས་རྗེས་གནམ་ཐང་ལ་ཕེབས་པའི་སྐབས་ལ། ཁྱེད་རང་གིས་གལ་སྲིད་གནམ་ཐང་དེ་རྒྱལ་ནང་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་རྒྱལ་ནང་གི་གནམ་ཐང་ལ་ཡ་བསྐྱོད་དགོས་ཀྱི་ཡོད་པ་རེད། དེ་ད་ལྟ་ང་ཚོའི་ཚིག་གསུམ་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན། ཚིག་གསུམ་པ་དེ་གནམ་གྲུའི་ས་ཚིགས། Terminal། གནམ་གྲུའི་ས་ཚིགས་དེ་སོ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 ་གི་གནམ་གྲུ་དེ་ག་བ་ལ་ཡ་འཕུར་གྱི་ཡོད་མེད། གནམ་གྲུའི་ས་ཚིགས་སོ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 ་གི་ཨང་གྲངས་ཡོད་པ་ཡིན། གནམ་གྲུའི་ས་ཚིགས་དང་པོ། གནམ་གྲུའི་ས་ཚིགས་གཉིས་པ་ཟེར་འདྲ་པོ། དེ་སོང་ཙང་དེ་ཏག་ཏག་ཅིག་ཧ་གོ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། གནམ་ཐང་ལ་ཡོང་བའི་སྐབས་ལ་ཡ། སོ་སོའི་གི་མོ་ཊའི་ཁ་ལོ་བ་ལ། གནམ་གྲུའི་ཐང་གི་ས་ཚིགས་དང་པོ་དང་གཉིས་པ་ག་བ་ཡིན་མིན་གསལ་པོ་གསུང་དགོས། དེ་མིན་པ་ཡིན་ན་གནམ་ཐང་འགའ་ཤས་ལ་གནམ་གྲུའི་གི་ས་ཚིགས་བར་ལ་རྒྱང་ཐག་རིང་པོ་ཞེ་དྲག་ཡོད་རེད། སོང་ཙང་གནམ་གྲུའི་ས་ཚིགས་དེ་ངེས་པར་དུ་སོ་སོས་ཀྱིས་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ང་ཚོ་ཚིག་བཞི་པ་དེ་ཕྱོགས་བསྐྱོད་སྒོ་ཆེན། Departure Gate། སྒོ་ཆེན་འདི་བརྒྱུད་ནས་འགྲུལ་པ་རྣམས་ནང་ལ་འཛུལ་གྱི་ཡོད། འགྲུལ་པ་དཔེ་ཆ་བཞག་ན་རྒྱལ་ནང་ལ་འགྲོ་མཁན་གྱི་འགྲུལ་པ་ཡིན་ནའི་རེད། ཕྱི་ལོགས་ལ་ཡ་ད་རྒྱལ་ཁབ་ཕྱི་ལོགས་ལ་ཡ་འགྲོ་མཁན་གྱི་འགྲུལ་པ་ཡིན་ན་རེད། ཚང་མ་ཕྱོགས་བསྐྱོད་སྒོ་ཆེན་འདི་བརྒྱུད་ནས་ནང་ལོགས་ལ་ཡ་འཛུལ་དགོས་ཀྱི་ཡོད་པ་རེད། དེ་ནས་ང་ཚོ་ཚིག་ལྔ་པ་དེ། ནང་ཞུགས་ཞིབ་བཤེར་ཁང་། Check-in counter། ད་གནམ་ཐང་ནང་ལོགས་ལ་ཡ་འཛུལ་མ་ཐག་ཨ་ནི་ཞིབ་བཤེར་ཁང་འདིའི་བརྒྱུད་ནས་ཨ་ནི་གནམ་གྲུའི་ནང་ལོགས་ལ་ཡ་འཛུལ་ཡག་གི་ནང་ཞུགས་འཛིན་བྱང་ལེན་དགོས་པ་དང་། དེའི་རྗེས་སུ་སོ་སོའི་གི་ཅ་ལག་དོ་ཆས་དེ་དག་ཞིབ་བཤེར་ཁང་དེའི་བརྒྱུད་ནས་གཏོང་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་ཚིག་དྲུག་པ་དང་བདུན་པ་འདི། དོ་ཆས་དང་ནང་ཞུགས་འཛིན་བྱང་། Luggage and boarding pass། ད་ལ་གེཇ་ཟེར་ན་དོ་ཆས་ཟེར་གྱི་ཡོད་པ་རེད་བ། དེ་ལ་དམིགས་བསལ་གྱི་འགྲེལ་བཤད་གང་ཡང་མི་དགོས་པ་བྱས། Boarding pass དེ་ལ་ཚིག་ཁ་ཤས་ཤིག་ཞུས་ན་དྲན་སོང་བ། ཚིག་བདུན་པ། Boarding pass ཟེར་དེ་གལ་ཆེན་པོ་འདྲ་ཅིག་རེད། གང་ཡིན་ཞུས་ན། ནང་ཞུགས་འཛིན་བྱང་ཐོག་ཏུ་ཡོད་པའི་གནས་ཚུལ་གལ་ཆེན་པོ་མང་པོ་ཅིག་རྣམ་པ་ཚོས་མཁྱེན་དགོས་ཡ་གནད་འགག་ཆགས་ཀྱི་ཡོད་རེད། དཔེར་ན། ནང་ཞུགས་འཛིན་བྱང་བོར་ཌིང་པཱ་སི་དེའི་ཐོག་ལ། གནམ་གྲུ་གི་འཛུལ་སྒོའི་ཨང་གྲངས། གནམ་གྲུ་ཐོན་པའི་གི་དུས་ཚོད། སོ་སོའི་གི་རྐུབ་སྟེགས་ཨང་གྲངས་དེ་ཚོ་ཚང་མ་དེའི་ཐོག་ལ་འཁོད་ཡོད། དེ་ནས་ཚིག་བརྒྱད་པ་དེ། ཉེན་སྲུང་བྱང་བུ། Security tag། བྱང་བུ་འདི་ནང་ཞུགས་ཞིབ་བཤེར་ཁང་ནས་ལེན་རྒྱུ་མ་བརྗེད་པ་བྱེད་དགོས་རེད། ནང་ཞུགས་ཞིབ་བཤེར་ཁང་ནས་རང་གི་ལྟོ་ཕད་རང་གི་ལ་གེཇ་ཞུ་དགོས་རེད་བ། དོ་ཆས་བཏང་ཚར་བའི་རྗེས་ལ་བྱང་བུ་འདི་དེ་ནས་ལེན་དགོས་ཀྱི་ཡོད། དཔེ་ཆ་བཞག་ན་རང་ལ་ཡ་ལག་ཁུག་ལྟོ་ཕད་ག་ཚོད་ཡོད་པ་ཡིན་ནའི་ཆེ་ཆུང་ག་ཚོད་ཡོད་པ་ཡིན་ནའི་གཅིག་གཉིས་གསུམ་ག་ཚོད་ཡོད་པ་ཡིན་ནའི་དེའི་ཚོད་ཀྱི་བྱང་བུ་གཅིག་གཉིས་གསུམ་འདི་གའི་གྲངས་ཀ་ག་ཚོད་ཡོད་པ་ཡིན་ནའི་ལེན་རྗེས་རང་གི་ལག་ཁུག་ལྟོ་ཕད་དེ་གའི་དེ་ཐོག་ལ་ཡ་དེ་འདོགས་དགོས་ཀྱི་ཡོད། གང་ཡིན་ཞུས་ན་རྗེས་སུ་ཁོང་ཚོས་ཁྱེད་རང་ཉེན་སྲུང་ཞིབ་བཤེར་ཁང་བརྒྱུད་ནས་ཉེན་སྲུང་ཞིབ་བཤེར་ཚང་མ་ཚར་བའི་རྗེས་ལ་དེ་ཐོག་ལ་ཐིལ་ཙེ་རྒྱག་གནང་གི་རེད། ད་དེ་ནས་ཚིག་དགུ་པ་དེ་གནམ་གྲུའི་དོ་ཆས་ཁང་རེད། Cargo hold། Cargo hold ཞུ་ཡས་དེ་སོ་སོའི་གི་དོ་ཆས་ལ་གེཇ་ཞུ་དགོས་རེད་བ། དེ་ཚོ་ཚང་མ་ཞིབ་འཇུག་ཚར་བའི་རྗེས་ལ་ཤར་རྒྱག་གནམ་གྲུའི་གི་དོ་ཆས་ཁང་ནང་དུ་བླུགས་འགྲོ་གི་ཡོད་པ་རེད། གནམ་གྲུའི་གི་དོ་ཆས་ཁང་དེ་སོ་སོ་གི་འཕུར་སའི་གནམ་གྲུ་དེའི་གི་འོག་ལ་ཡོད་རེད། ད་སོ་སོ་གི་གནམ་གྲུའི་གི་ནང་ལ་ཡ་རྐུབ་སྟེགས་ཡོད་རེད་བ། རྐུབ་སྟེགས་ཀྱི་འོག་ལ་ད་གྲོད་ཁོག་གི་འོག་དེ་ནས་ཨ་ནི་ཚང་མ་ད་cargo hold ཆགས་ཀྱི་ཡོད་རེད། རང་གི་སོ་སོ་གི་ད་འགྲུལ་པ་སོ་སོ་གི་དོ་ཆས་དེ་ཚོ་ཚང་མ་བཞག་ས་འོ་འདི་ཆགས་ཀྱི་ཡོད་རེད། དེ་ནས་ཚིག་10པ་དེ་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན། Passport and Visa། དེ་ཐོག་ལ་འགྲེལ་བཤད་དམིགས་བསལ་མི་དགོས་པ་བྱས། ད་དེ་ནས་ཚིག་11པ་དེ་ཡུལ་སྤོ་འགྲོ་འོང་ཁང་། Immigration Counter། ད་ཚིག་འདི་ཏོག་ཙམ་གལ་ཆེན་པོ་རེད། རྣམ་པ་ཚོས་དོ་སྣང་བྱེད་དགོས་ཡ་ལ་ཡ། ལས་ཁང་འདིའི་བརྒྱུད་ནས་ཁྱེད་རང་གི་ལག་འཁྱེར་དང་ཐོངས་མཆན་སོགས་ཞིབ་འཇུག་གནང་གི་རེད། འདི་ཡི་མདུན་ལ་སླེབས་དུས་ཚ་ཁ་ཚིག་ཁ་དང་དངངས་སྐྲག་སོགས་བྱེད་རྒྱུ་ཡོད་མ་རེད། ཞིབ་འཇུག་ཚར་བའི་རྗེས་ལ་ཁྱེད་རང་གི་ཕྱི་སྐྱོད་ལག་འཁྱེར་ཐོག་ལ་ཐིལ་ཙེ། ཕྱིར་ཐོན་ཐིལ་ཙེ་རྒྱག་གནང་གི་རེད། དེ་ནས་ཚིག་12པ་དེ་ཉེན་སྲུང་ཞིབ་བཤེར་བྱེད་ས། གནམ་གྲུ་ནང་ལ་ཡར་མ་འཛུལ་གོང་ལ་རང་གི་ལྟོ་ཕད་ཆུང་ཆུང་དེ་གས་དེ་ཚང་མ་ཞིབ་བཤེར་གནང་དགོས་ཀྱི་ཡོད་རེད། སོང་ཙང་ཀ་ཚིག་12པ་དེ་ཉེན་སྲུང་ཞིབ་བཤེར་བྱེད་ས། Security Check ཟེར་གྱི་ཡོད་རེད། ཁྱེད་རང་གི་ལུས་པོ་དང་ལྟོ་ཕད་ཡོངས་རྫོགས་ཞིབ་བཤེར་ཁང་དེའི་བརྒྱུད་ནས་ཞིབ་བཤེར་གནང་གི་རེད། ལྟོ་ཕད་ནང་ལོགས་ལ་ཡང་གློག་རྫས་རིགས་དང་མཚོན་ཆ་སོགས་ཡོད་པ་ཡིན་ན་དེ་ནང་ལ་ཁུར་ཆོག་གི་མ་རེད། གང་ཡིན་ཟེར་ན་སོ་སོ་གི་ལག་ཁུག་ལྟོ་ཕད་འདི་སོ་སོའི་མཉམ་དུ་གནམ་གྲུ་ནང་དུ་འཁྱེར་དགོས་ཀྱི་ཡོད་པ་སོང་ཙང་ཅ་ལག་འདིའི་རིགས་ལ་ཉེན་ཁ་བརྩི་གི་ཡོད་རེད། དེ་ནས་ཚིག་13པ་འདི་ཁྲལ་མེད་ཚོང་ཁང་། Duty Free Shop། ཁྲལ་མི་དགོས་པ་སོང་ཙང་ཀ་ཅ་དངོས་སོགས་ཁེ་པོ་ཡོད་རེད། སོང་ཙང་ཀ་རྣམ་པ་ཚོས་དོ་སྣང་བྱེད་དགོས་ཡ་ལ་ཡ་ཚོང་ཁང་འདིའི་རིགས་མང་ཆེ་བ་རྒྱལ་སྤྱིའི་གནམ་ཐང་སོགས་ལ་ཡང་མཐོང་རྒྱུ་ཡོད་རེད། International Airport། རྒྱལ་སྤྱིའི་གནམ་ཐང་ལ་ཡ་རང་གི་རྒྱལ་ཁབ་གཞན་དག་དེ་ནས་རང་གི་རྒྱལ་ཁབ་ལ་ཡང་ཚུར་ཐོན་ཡོང་གི་ཡོད་པ་ཡིན་དུས། རྒྱལ་ཁབ་གཞན་དག་དེ་གི་ཁྲལ་ལ་སོགས་པ་མི་དགོས་པར་ཅ་ལག་ཉོས་སྐབས་ཁྲལ་ལ་སོགས་པ་མི་དགོས་པར་ཆག་ཡང་བྱེད་ཀྱི་ཡོད་རེད། སོང་ཙང་ཀ་རྣམ་པ་ཚོས་དེ་ནས་ཅ་དངོས་རིགས་ཉོ་ཐུབ་པ་ཡིན་ན་ཁེ་བཟང་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན། ཁྲལ་མེད་ཚོང་ཁང་འདིའི་རིགས་ནང་ལ་ཡང་མང་ཆེ་བ་ཐ་མག་དང་ཨ་རག་དེ་འདྲའི་མང་པོ་བཙོང་རྒྱུ་ཡོད་རེད། གནམ་ཐང་རྒྱལ་སྤྱིའི་གནམ་ཐང་ཆེན་པོ་འགའ་ཤས་ལ་ཡང་གསེར་ཆས་ལ་སོགས་པ་དེ་འདྲ་ཡང་བཙོང་རྒྱུ་ཡོད་རེད། ཨ་ནི་ཀུ་ཤུ་ཁ་པར་ལ་སོགས་པ་དེ་འདྲ་ཡང་བཙོང་ཡ་ཡོད་རེད། ག་རེ་ཡིན་ཟེར་ན་ཀུ་ཤུ་ཁ་པར་འདི་གས་འདི་རྒྱལ་ཁབ་གཅིག་ནས་གཅིག་ལ་ཡང་ཁྲལ་མ་འདྲ་བ་སོང་ཙང་ཀ་གོང་ཚད་ཀྱང་མ་འདྲ་བ་ཡོད། སོང་ཙང་ཀ་གོང་ཚད་ཆུང་བའི་གི་རྒྱལ་ཁབ་ནང་ནས་ཀུ་ཤུ་ཁ་པར་ཉོ་ཐུབ་པ་ཡིན་ན་ཁྲལ་གྱི་ཐོག་ནས་རང་གི་རྒྱལ་ཁབ་ནང་ལ་ཡང་ཁྲལ་མཐོན་པོ་ཡོད་པ་ཡིན་དུས། ལྷག་པར་དུ་རྒྱ་གར་འདྲ་པོ་ཅིག་ཆ་བཞག་པ་ཡིན་ན་རྣམ་པ་ཚོ་དུ་བའི་གནམ་ཐང་། དཔེར་ན་དུ་བའི་གནམ་ཐང་འདྲ་པོ་ཅིག་ནས་ཚུར་ཕེབས་ཡོང་གི་ཡོད་པ་ཡིན་ན། ཨ་ནི་ཀུ་ཤུ་ཁ་པར་དང་ཨ་ནི་གསེར་ཆས་དེ་ཚོ་ཕ་ནས་གཟིགས་ཐུབ་པ་ཡིན་ན་ཁྲལ་དང་དེ་ཚོའི་ཐོག་ལ་ཡང་ཆག་ཡང་ཡག་པོ་ཡོང་གི་ཡོད་པ་རེད། སོང་ཙང་ཀ་དེ་ཚོའི་ཐོག་ལ་ཡང་དོ་སྣང་གནང་ཐུབ་ན་ཡག་པོ་ཞེ་དྲག་ཡོད། དེ་ནས་ང་ཚོ་ཚིག་14པ་དེ་སྒུག་གནས། Waiting area། ད་སྒུག་གནས་དེ་གནམ་གྲུ་མ་ཐོན་བར་ལ་ཡང་དུས་ཚོད་མང་པོ་ཡོད་པ་ཡིན་ན་སྒུག་གནས་འདི་ལ་སྒུག་ཆོག་གི་ཡོད་རེད། གནམ་གྲུ་གི་འཛུལ་སྒོ་ཚང་མ་ལ་ཡང་སོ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 ་ལ་ཡང་སྒུག་གནས་རེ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 ་ཡོད། དེ་ལ་ཡང་རྣམ་པ་ཚོས་གནམ་གྲུ་མ་ཐོན་བར་དུ་སྒུག་ཆོག་གི་ཡོད་པ་ཡིན་པ་རེད། དེ་ནས་ང་ཚོ་ཚིག་15པ་དེ་གནམ་གྲུའི་འཛུལ་སྒོ། Boarding gate། རང་གི་གནམ་གྲུ་ཐོན་པའི་དུས་ཚོད་སླེབས་ཚེ་འཛུལ་སྒོ་འདིའི་བརྒྱུད་ནས་ནང་ལ་འཛུལ་དགོས་ཀྱི་ཡོད། Boarding gate སོ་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 ལ་ཨང་གྲངས་མ་འདྲ་བ་ཡོད་པ་རེད། Boarding gate ཨང་གྲངས་10། 15། 20 བྱས་བྱས་ཁག་ཁག་ཡོད་རེད། སོ་སོ་གི་གནམ་གྲུའི་boarding གནམ་གྲུའི་འཛུལ་སྒོའི་གི་ཨང་གྲངས་དེ། ད་གིན་གོང་ལ་ཞུས་པ་ནང་བཞིན་གྱི་གནམ་གྲུའི་ནང་ཞུགས་འཛུལ་སྒོ་ ཐོག་ལ་ཡ་ཚང་མ་གསལ་པོ་བྱས་ནས་བཀོད་ཡོད་པ་རེད། སོང་ཙང་ཀ་དེའི་ནང་ལ་གཟིགས་བྱས་རང་རང་སོ་སོའི་གི་གནམ་གྲུའི་འཛུལ་སྒོ་boarding gate ག་པར་ཡོད་ན་དེར་ཨ་ནི་ཕེབས་དགོས་པ་དང་ཨ་ནི་དེར་གནམ་གྲུ་སྒུག་བྱས་བཞུགས་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་ཚིག་16པ་དེ་ཞབས་ཞུ་བ་དང་ཞབས་ཞུ་མ། Cabin crew, hostess། དེ་ནས་ཚིག་17པ་དེ་ཟུར་ལམ། Aisle། ད་ཟུར་ལམ་ཟེར་ན་གནམ་གྲུའི་ནང་ལ་ཡ་ཟུར་ལམ་ཆེ་ཆུང་མ་འདྲ་བ་གཉིས་ཡོད་པ་རེད། གནམ་གྲུ་ཆུང་བ་ལ་ཟུར་ལམ་གཅིག་དང་གནམ་གྲུ་ཆེ་བ་ལ་ཡ་ཟུར་ལམ་གཉིས་རེ་ཡོང་གི་ཡོད་རེད། དེ་ནས་ང་ཚོ་ཟུར་ལམ་དེ་ང་ཚོ་ད་ལྟ་ཚིག་18པ་དང་འབྲེལ་བ་ཆགས་ཀྱི་ཡོད། ཚིག་18པ་དེ་སྒེའུ་ཁུང་འགྲམ་གྱི་རྐུབ་སྟེགས། Window seat། ང་ཚོས་གནམ་གྲུའི་འཛིན་བྱང་ཉོ་བའི་སྐབས་ལ། སྒེའུ་ཁུང་རྐུབ་སྟེགས་གམ་ཟུར་ལམ་རྐུབ་སྟེགས། Aisle seat། གདམ་ག་གནང་ཆོག་གི་ཡོད་རེད། སོང་ཙང་ཀ་ཁྱེད་རང་ལ་ཡ་ཟུར་ལམ་རྐུབ་སྟེགས་དགོས་པ་ཡིན་ན་སྐབས་དེ་དུས་གདམ་ག་ཞུས་ཆོག་ད་ག་ནང་བཞིན་གྱི་ཁྱེད་རང་ལ་ཡ་སྒེའུ་ཁུང་རྐུབ་སྟེགས་དགོས་པ་ཡིན་ན་སྐབས་དེ་དུས་གདམ་ག་ཞུས་ཆོག་གི་ཡོད་རེད། དེ་ནས་ཚིག་19པ་དེ། ལག་ཁུག་ལྟོ་ཕའི་འཇོག་གནས། Overhead bin། ལག་ཁུག་ལྟོ་ཕའི་འཇོག་གནས་དེ་རང་གི་རྐུབ་སྟེགས་ག་པར་ཡོད་ན་ད་ག་རང་གི་ཐོག་ལ་ཡ་ལག་ཁུག་ལྟོ་ཕའི་འཇོག་གནས་དེ་རིང་པོ་བྱས་བྱས་འདུག་བྱས་ཡོད་པ་རེད། སོ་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 གི་ལྟོ་ཕའི་ལག་ཁུག་ལྟོ་ཕའི་དེ་དེའི་ནང་ལ་ཡ་བཞག་དགོས་ཀྱི་ཡོད་པ་རེད། དེ་ནས་ཚིག་20པ་དེ་སྐད་གཏོང་སྒྲོན་མེ། Call light། ད་ག་རང་ལག་ཁུག་ལྟོ་ཕའི་འཇོག་ས་གི་དེའི་གི་ད་ག་རང་གི་འོག་ལ་ཡ་སྐད་གཏོང་སྒྲོན་མེ་གི་རྟགས་དེ་ད་ག་རང་ལ་ཡོད་རེད། སོང་ཙང་ཀ་རྣམ་པ་ཚོ་ལ་ཡ་གལ་སྲིད་ཅིག་རོགས་རམ་དང་དེ་འདྲའི་དགོས་པ་ཡིན་ན་སྐད་གཏོང་སྒྲོན་མེ་འདི་མནན་པ་ཡིན་ན། ཞབས་ཞུ་མ་ཡང་ཞབས་ཞུ་མའམ་ཞབས་ཞུ་བ་ལམ་སང་ཁྱེད་རང་ལ་ཡ་རོགས་བྱེད་ག་ཡོང་གི་རེད། དེ་ནས་ཚིག་21པ་དེ་གནམ་གྲུའི་ཐབ་ཚང་རེད། Galley། གནམ་གྲུའི་ཐབ་ཚང་ནང་ལ་ཡང་གནམ་གྲུའི་ཁ་ལག་དང་འཐུང་ཆུ་གི་རིགས་ཡོངས་རྫོགས་དེ་ནང་ལ་ཡང་བཞག་གནང་གི་ཡོད་རེད། ཞབས་ཞུ་མ་ཚོས་དེ་ནས་འགྲུལ་པ་རྣམས་ལ་ཡང་བཟའ་འཐུང་གི་ཞབས་ཞུ་བྱེད་ཀྱི་ཡོད་རེད། ཚིག་22པ། གནམ་གྲུའི་ཁ་ལོ་ཁང་། Cockpit། གནམ་གྲུའི་ཁ་ལོ་ཁང་ནང་འགྲུལ་པ་སུ་གཅིག་འཛུལ་ཡས་ཀྱི་ཆོག་མཆན་ཡོད་མ་རེད། དེ་ནས་ཚིག་23པ། གནམ་གྲུའི་ཁ་ལོ་བ་དང་ཁ་ལོ་བའི་ལས་རོགས། Pilot and co-pilot། གནམ་གྲུའི་ཁ་ལོ་བ་ནི་གནམ་གྲུའི་འགོ་པ་གཙོ་བོ་དེ་ཆགས་ཀྱི་ཡོད། ཚིག་24པ། གནམ་གྲུ་རྒྱུག་ལམ། Runway། རྒྱུག་ལམ་འདི་གནམ་གྲུ་སོགས་ཡར་འཕུར་བ་དང་མར་བབས་པ་སོགས་བྱེད་སའི་གི་ལམ་ཁ་ཆགས་ཀྱི་ཡོད། ཚིག་25པ། གནམ་གྲུ་ཡར་འཕུར་བ། Airplane take off། གནམ་གྲུ་ཡར་འཕུར་ས་དེ་གནམ་གྲུའི་རྒྱུག་ལམ་ཐོག་ནས་ཨ་ནི་ཡར་འཕུར་གནང་གི་ཡོད། ཚིག་26པ། བདེ་འཇགས་གསལ་བསྒྲགས། Safety announcement། ད་ཚིག་འདི་ཏོག་ཙམ་གལ་ཆེན་པོ་ཡོད་རེད། ཞབས་ཞུ་བ་དང་ཞབས་ཞུ་མ་ཚོས་བདེ་འཇགས་དང་འབྲེལ་བའི་གསལ་བསྒྲགས་བྱེད་ཀྱི་རེད། གནམ་གྲུ་ནང་ལ་ཡར་འཛུལ་མ་ཐག་ཏུ། གསལ་བསྒྲགས་འདི་གལ་ཆེན་པོ་སོང་ཙང་ཀ་གཟབ་གཟབ་བྱས་ནས་ཉན་དགོས་ཀྱི་ཡོད། གལ་སྲིད་ཛ་དྲག་བྱུང་པའི་སྐབས་ལ་ཡང་ཁྱེད་རང་གིས་ག་རེ་བྱེད་དགོས་པ་དང་ག་རེ་བྱེད་མི་དགོས་པ་ཁོ་རང་ཚོ་གིས་བདེ་འཇགས་དང་འབྲེལ་བའི་གི་ཨ་ནི་གསལ་བསྒྲགས་གནང་གི་ཡོད་རེད། སོང་ཙང་ཀ་རྣམ་པ་ཚོས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད། དེ་ནས་ཚིག་27པ་དེ་གནམ་གྲུ་འཁྲུག་ཐེབས། Turbulence། ད་གནམ་གྲུ་འཁྲུག་ཐེབས་ཞུས་ན་གནམ་གཤིས་བཙོག་པ། སྤྲིན་པ། ཞེད་སྣང་ཚ་པོ་འཁྲིགས་པ་དང་སོགས་པ་གནམ་གཤིས་བཙོག་པ་བྱུང་བ་ཡིན་ན། གནམ་གྲུ་ལ་ཡང་འཁྲུག་ཐེབས་མང་པོ་ཡོང་གི་ཡོད་རེད། གནམ་གྲུ་འདར་སིག་སིག་བྱེད་ཀྱི་ཡོད་པ་རེད། དེ་འདྲས་བྱུང་བའི་སྐབས་ལ་ཡང་ཞེད་སྣང་བྱེད་དགོས་མ་རེད། ཡིན་ན་ཡང་རང་གི་པང་ཐོག་ལ་ཡོད་པའི་བདེ་འཇགས་ཀྱི་སྐེ་རགས་དེ་ངེས་པར་དུ་གྱོན་དགོས་ཀྱི་ཡོད། དེ་ནས་ཚིག་28པ། གནམ་གྲུ་མར་བབས་པ། Airplane Landing། གནམ་གྲུ་སར་བབས་མ་ཐག་གནམ་གྲུའི་ནང་ལོགས་ཀྱི་རང་གི་ལག་ཁུག་འཁུར་རྒྱུ་མ་བརྗེད་པ་བྱས་ནས་གནམ་གྲུ་ནས་ཕྱིར་ཐོན་དགོས་ཀྱི་ཡོད། རང་གི་དོ་ཆས། ལ་གེཇ་ཞུ་དགོས་རེད་བ། རང་གི་དོ་ཆས་ལེན་སར་མ་འགྲོ་གོང་། ཡུལ་སྤོ་འགྲོ་འོང་ཁང་། Immigration Counter། བརྒྱུད་ནས་རང་གི་ཕྱི་སྐྱོད་ལག་འཁྱེར་ཐོག་ལ་ཡ་འབྱོར་ཐིལ་རྒྱག་དགོས་པ་དེ་མ་བརྗེད་པ་གནང་དགོས་རེད། དེའི་བརྒྱུད་ནས་འབྱོར་ཐིལ་རྒྱག་དགོས་ཀྱི་ཡོད། དེ་ནས་རང་གི་དོ་ཆས་ལེན་སར་འགྲོ་དགོས་ཀྱི་ཡོད་པ་སོང་ཙང་ཀ། ཚིག་29པ་དེ་དོ་ཆས་འདྲེན་ཐག Luggage Conveyor Belt། དོ་ཆས་འདྲེན་ཐག་དེ་རང་རང་གི་གནམ་གྲུའི་དོ་ཆས་འདྲེན་ཐག་ག་པ་ལ་ཡོད་མེད་རྩད་གཅོད་བྱེད་དགོས་ཀྱི་ཡོད། དོ་ཆས་འདྲེན་ཐག་སོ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 ་ལ་ཡང་རང་རང་གི་གནམ་གྲུའི་གི་ཨང་གྲངས་དེའི་ཐོག་ལ་ཡང་བཀོད་ཡོད། དེར་སྒུག་ནས་བཞུགས་དགོས་ཀྱི་ཡོད། གནམ་གྲུའི་དོ་ཆས་ཁང་། Cargo Hold ཞུ་དགོས་རེད་བ། གནམ་གྲུའི་དོ་ཆས་ཁང་བརྒྱུད་ནས་གནམ་གྲུ་མར་བབས་མ་ཐག་རང་གི་ཅ་ལག་དོ་ཆས་རྣམས་ཁོང་རྣམ་པས་ཁྱེར་ཡོང་ནས་སོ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 ་གི་དོ་ཆས་འདྲེན་ཐག་ཐོག་ཏུ་སླེབས་ཡོང་གི་རེད། དེ་ནས་རང་གི་དོ་ཆས་རྣམས་ལེན་ཆོག་པ་ཡིན། མཐའ་མ་དེར་ཚིག་30པ། སླེབས་འབྱོར་སྒོ་ཆེན། Arrival Gate། ད་སྒོ་ཆེན་འདི་ཡི་བརྒྱུད་ནས་ཨ་ནི་རང་གི་ཅ་ལག་ལེན་ཚར་བའི་རྗེས་ལ་ཕྱིར་ཐོན་གནང་དགོས་ཀྱི་ཡོད། སྒོ་ཆེན་འདི་ཡི་ཕྱི་ལོགས་ལ་ཡང་རང་རང་སོ་སོའི་གི་དགའ་ཉེ་སྤུན་མཆེད་སོགས་ལེན་སར་ཡོང་མཁན་རྣམས་སྒུག་ནས་བཞུགས་ཡོད། ཕྱི་ལོགས་ལ་ཐོན་མ་ཐག་ཨ་ནི་ཁོང་རྣམ་པ་དང་ཁྱེད་རང་ཐུག་འཕྲད་བྱེད་ཐུབ་ཀྱི་ཡོད། ལགས་སོ། ཚིག་30དེ་ད་ག་རང་གི་མཇུག་བསྒྲིལ་བ་ཡིན། རྣམ་པ་ཚོས་ཚིག་30དེ་བློ་ལ་འཛིན་ཐུབ་པ་ཡིན་ན། གནམ་གྲུའི་ནང་ལ་ཕེབས་པའི་སྐབས་ལ་རྣམ་པ་ཚོ་ལ་དཀའ་ངལ་མི་ཉུང་བ་ཞིག་སེལ་ཐུབ་ཀྱི་རེད། སོང་ཙང་རྣམ་པ་ཚོས་ཚིག་30འདི་བློ་ལ་འཛིན་རྒྱུ་མ་བསྙེལ་བ་གནང་རོགས།